ལྷག་པར་དུ་ད་རེས་བཀའ་བརྒྱུད་སྨོན་ལམ་གྱི་སྦྱིན་བདག་དེ་གཙོ་བོ་ང་ཚོ་སྙེ་ཤང་གི་སེར་སྐྱ་ལྷན་རྒྱས་ཆགས་བསྡད་ཡོད་རེད། ད་སྙེ་ཤང་དེ་ང་ཚོ་ཚང་མས་མཁྱེན་གསལ་རེད། དེ་ནས་རྗེ་བཙུན་མི་ལ་རས་པའི་སྐབས་ལ་ཡང་ཁྱི་ར་བ་མགོན་པོ་རྡོ་རྗེ་ཟེར་ཡག་ཅིག་བྱུང་། ད་དེ་ཁོང་སྙེ་ཤང་རེད། དེ་ནས་བཟུང་སྟེ་ད་སྙེ་ཤང་དེ་དང་བཀའ་བརྒྱུད་བར་ལ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཟབ་མོ་དེ་བྱུང་བ་རེད། ད་ནང་བཞིན་གྱི་ངས་དེ་ཞྭ་དམར་དྲུག་པའི་གི་བལ་ཡུལ་གྱི་ལམ་ཡིག་ཅིག་མཇལ་མྱོང་ཡོད། དེའི་ནང་ལོགས་ལ་ཞྭ་དམར་དྲུག་པ་བལ་ཡུལ་ཕེབས་དུས་ཙང་ནས་སྙེ་ཤང་བརྒྱུད་ནས་ཕེབས་འདུག་དེ་དུས་ད་སྙེ་ཤང་མི་དེ་ཚོ་དཔེ་ཆོས་དད་ཆེན་པོ། སེམས་པ་བཟང་པོ། དཔེ་མི་སྲིད་ཡག་པོ་འདུག་ཅེས་བསྔགས་བརྗོད་ཞེ་དྲག་གནང་འདུག་ད་ནང་བཞིན་ང་རང་སྒེར་ལ་ཆ་མཚོན་པ་ཡིན་ན་ཡང་99ལོ་ལ་ཡང་བོད་ནས་ཚུར་ཕེབས་དུས་ཙང་ནས་སྙེ་ཤང་བརྒྱུད་ནས་ཡོང་བ་རེད། དེ་དུས་ཐོ་རངས་ལ་ཟེར་ཡག་ཅིག་ཡོད། ལ་དཔེ་མཐོན་པོ་ཅིག་གཟར་པོ་ཅིག་ཅིག་ལ་རྩེ་རྩ་ནས་སླེབས་ཡག་མེད་མཁན་ཅིག་དེ་དུས་དཀའ་ལས་ཁག་པོ་རུ་ཅིག་དཀའ་ལས་ཁག་པོ་ཞེ་དྲག་བྱུང་སོང་། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་སྙེ་ཤང་དམིགས་བསལ་ང་རང་ཚོར་སྣང་འདྲ་པོ་ཅིག་དང་བརྩེ་བ་འདྲ་པོ་ཅིག་འདུག་དེ་ནས་ད་ད་རེས་ཁྱེད་རང་ཚོའི་དངོས་གནས་དྲང་གནས་ཀྱི་ཟང་ཟིང་གི་འབུལ་བ་ཟེར་མ་རེད་པས། རྒྱུ་དངོས་པོའི་གི་འབུལ་བ་ཕུལ་བ་ཙམ་དུ་མ་ཟད་པའི། དེ་ནས་ཅིག་ལུས་ངག་གི་ཞབས་ཏོག་དེ་ནས་ཅིག་ཇ་རྒྱུག་ཡག་དང་། ད་ག་ནང་བཞིན་གདན་ཅ་ལག་དབོར་ཡག་དང་། ད་ག་ནང་བཞིན་གྱི་གད་ཕྱིས་བཏང་ཡག་ལ་སོགས་པ་དེ་འདྲས་ཀྱི་ད་ལས་ཀ་ཆེ་ཕྲ་ཆུང་གསུམ་ཚང་མ་ལོག་ལ་ཁྱེད་རང་ཚོས་ཀྱི་དཔེ་ག་རེ་དངོས་སུ་དཔེ་དཀའ་ལས་བརྒྱབ་ནས་ཕྱག་ལས་མང་པོ་ཞེ་དྲག་གནང་སོང་། དེ་འདྲ་ཡིན་དུས་ཙང་ད་དངོས་གནས་དྲང་གནས་ཀྱི་ཅིག་སྦྱིན་བདག་མིང་དོན་མཚུངས་པ་དཔེ་མི་སྲིད་ཡག་པོ་ཞེ་དྲག་བྱུང་སོང་། དེ་འདྲ་ཡིན་དུས་ཙང་ནས་ད་ངས་ག་རེ་དྲན་སོང་ཟེར་ན་ད་ཅིག་ང་ཚོ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་ད་ཅིག་མི་རིགས་གཞན་དག་ཚོ་ཡིན་ན་དེ་སློབ་སྦྱོང་བྱས་ན་ཡག་པོ་འདུག་དཔེར་ན་ང་ཚོ་འབྲས་ལྗོངས་ཀྱི་ལྷ་སྡེ་མི་སྡེ་ཁོ་ཚོ་ཡོད་རེད། ཅེས་བྱས་ན་ཁྱེད་རང་ཚོས་མ་འོངས་པ་ལ་བཀའ་བརྒྱུད་སྨོན་ལམ་གྱི་སྦྱིན་བདག་བྱས། འདི་འདྲའི་ཕྱག་ལས་གནང་ཐུབ་ན་ཡག་པོ་འདུག་བ། ད་ནང་བཞིན་འབྲུག་ལ་ཡོད་རེད། ད་ནང་བཞིན་གྱི་བལ་ཡུལ་ལ་ཅིག་དོལ་པོ་ཟེར་ཡག་འདྲ་པོ། ད་ནི་ནུབ་རི་ཟེར་ཡག་འདྲ་པོ། ཙུམ་ཟེར་ཡག་འདྲ་པོ། འདི་འདྲའི་ཁོ་རང་ལུང་པ་མང་པོ་ཡོད་པ། དེ་ཁྱེད་རང་ཚོས་མ་འོངས་པ་ལ་དེ་འདྲ་བྱས་ཐུབ་ན། ཡང་ཅིག་སོ་སོར་ནུས་པ་ཡོད་དེ་འདྲ་བྱས་ཐུབ་ན་ཡག་པོ་ཡོང་། ཅིག་ཡག་པོ་ཡོང་ས་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་ཚང་མ་ཁྱེད་རང་ཚང་མ་ལོ་ཅིག་མི་རབས་མི་རྒྱུད་ནས་ཅིག་ད་གང་ལྟར་ང་ཚང་མ་ལ་ཕན་ཚུན་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་འདི་འདྲས་ཀྱི་ཡང་ཅིག་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡང་དམིགས་བསལ་གྱི་གོ་སྐབས་རུ་དེ་འདྲས་ལེན་བྱས་ཨ་ནི་ད་ལས་ཀ་རུ་བྱས་ཐུབ་ན་ཁོ་རང་ལོ་རྒྱུས་ཀྱི་དོན་སྙིང་ཡོད་བསྡད་པ་ཅིག་ཆགས་རེད་བསམ་དྲན་འདུག